Welcome back to Deep Platform. Please subscribe. འབྲེལ་བའི་ང་རང་ཚོ་གི་བོད་ཞིང་འབྲོག་གི་འཚོ་བ་ལ་གནོད་པ་ཟེར་དེ་ཡ་དེ་ཡིན། ད་དེ་ག་འདྲ་འདྲ་ཅིག་རེད་ཟེར་ན་དེང་སང་དྲ་ལམ་ཁག་མང་པོ་ཅིག་ནས་མཐོང་བསྡད་ཀྱི་འདུག་ད། ད་ཆོས་པ་ཡིན་ཟེར་བསྡད་མཁན། ཁ་ཤས་བླ་མ་ཡིན་ཟེར་བསྡད་མཁན། ཁ་ཤས་སློབ་མ་ཡིན་ཟེར་བསྡད་མཁན་མང་པོ་ཅིག་ཐུག་ཡོང་དུས། བླ་མ་བླུན་པོ་དེ་དང་སློབ་མ་བླུན་པོ་དེ་ཅིག་ཐུག་ཡོང་དུས། དེ་ནི་ཁྱད་མཚར་འདུག་ད། ད་དྭ་ཕྲུག་རིགས་གསུམ་ཡིན་ན་རེད། སེམས་ཉིད་ཟུང་འཇུག་ཡིན་ན་རེད། ནས་འབྲས་གྲོ་གསུམ་ཡིན་ན་རེད། ཤམ་ཐབས་མ་གསུམ། ད་གཟི་བརྗིད་སྤུས་གསུམ་ལ་སོགས་པ་ཕལ་ཆེར་ཡོད་ས་རེད། དེ་འདྲ་ཁོ་རི་ཚ་བརྩིས་ནས། དེ་ནི་དགའ་བདེ་ལྕགས་ཀྱུ་15་ཉེ་གི་30་དེ་འདྲ་བྱས་ནས་ཕར་བརྩིས་ནས་དོན་ཆེན་པོ་ཁོ་དངོས་གནས་དྲང་ནས་རིང་ས་མ་རེད་བསམ་སོང་། ད་ང་རང་ཚོ་བོད་ཟེར་ཡ་དེ་གི་རིང་མི་རིང་སྤྲང་མོ་བཤད་དགོས་རེད་ད། རྟེན་འབྲེལ་དེ་སྤྲང་མོ་བཤད་དགོས་རེད་ད། རྟེན་འབྲེལ་འཆུས་ས་རེད་བསམ་སོང་ཞེས། དེ་འདྲ་འདྲ་ཞིག་བཤད་གི་འདུག་ད། ད་ང་རང་ཚོ་གི་ཁ་རོག་ཅིག་བལྟས་ན་ཨོ་ད་ཕར་ཚུར་བདག་པོ་རྒྱག་མཁན་གཅིག་ཀྱང་ཡོད་ས་མ་རེད། ཁོ་དོན་ལ་སྦས་ས་ནས་སྦས། ཆུ་ལ་གཡུག་ས་ནས་གཡུག་མ་དགོས་ན་བདག་པོ་རྒྱག་མཁན་གཅིག་ཀྱང་མེད་པ་རེད་ཚར་ཡོད་ས་རེད་བསམ་སོང་གི་གནད་དོན་དེ་དོད་བསྡད་གི་འདུག་ད། དེ་རིང་ས་རྩ་བ་ཉིད་ནས་མ་རེད་བསམ་སོང་དེ་འདྲ་བཤད་གི་འདུག་ད། ད་དོན་ཆེན་པོ་ཁོ་དེའི་ནང་ལ་སྦས། ཆུ་ནང་ལ་གཡུག་མེ་གི་ནང་ལ་བསྲེགས། ད་རླུང་ལ་ཡང་དེ་ནས་ཡང་བླ་མ་ཁ་ཤས་ཅིག་གིས་སྒོར་མོ་མང་པོ་ཞིག་གཏོར་བསྡད་གི་འདུག་ད། ད་དེ་ཚོ་ཁྲེལ་མེད་ཀྱི་ལས་ཀ་རེད། ཁྲེལ་མེད་ཀྱི་ལས་ཀ་དངོས་གནས་དྲང་གནས་རེད། ང་རང་ཚོ་ལ་ཡོང་འོང་རྒྱུ་གི་སྒོར་མོ་དེ་ཚོ་མང་ཚོགས་ཀྱི་ལག་ནས་ཡར་ཡོང་རེད། ཕར་ལ་སོ་སོའི་གི་རྒྱུ་མཚན་དེ་མི་བཟོས་ནས་ད་རླུང་ལ་ག་རེ་ཟེར་དེ་སྤུ་མེ་ལ་བསྲེག་དགོས་པ་ཡིན་ན། འགྲིག་ས་རེད་དང་འགྲིག་ས་མ་རེད། ང་རང་ཚོ་གི་བོད་ལུང་པ་ནང་ལ་དཔེ་ཅིག་དགོས་པ་ཡིན་ན་འཚོ་བ་ལ་དཀའ་ངལ་ཡོད་མཁན་ག་ཚད་ཡོད་ས་རེད། ཉམ་ཐག་པ་གི་ག་རེ་ཟེར་དེ་དབུལ་པོ་ག་ཚད་ཡོད་ས་རེད། ཉམ་ཐག་པ་གི་ནད་པ་ག་ཚད་ཡོད་ས་རེད། དེ་ཚོ་ལ་འཚོ་བའི་ཁ་སྣོན་ཅིག་སྤྲད་དགོས་པ་ཡིན་ན། ཁོ་རང་ཚོ་མཐའ་ན་མཐའ་ན། ད་ལོ་རེ་རེ་གཉིས་རེ་ལ་མི་བརྒྱ་ག་རེ་ཟེར་དེ་100་200་ཅིག་སྤྲད་དགོས་པ་ཡིན་ན་ཡང་། སྣང་དག་དགོས་ས་མ་རེད། ད་ལོ་གཉིས་གསུམ་ལ། ད་ཡོད་མ་རེད། རང་ལ་མེད་པ་ཞིག་གཞན་ལ་མེད་པ་ཞིག་དེ་ཚོ་གི་ཁྲེལ་མེད་ག་འདྲ་རེད་འདུག་དངོས་གནས་དྲང་གནས། ད་དེ་ཚོ་གི་ཆོས་ལུགས་དང་འབྲེལ་བའི་གི་བོད་ཞིང་འབྲོག་གི་འཚོ་བ་ལ་གནོད་པ་རེད་འདུག་དང་མི་འདུག་ད་རུང་དེ་ལས་ཚད་མ་རེད། ཆོས་ལུགས་དང་འབྲེལ་བའི་བོད་ཞིང་འབྲོག་གི་འཚོ་བ་ལ་ཆེས་གནོད་པ་ཆེ་ཤོས་དེ་ག་རེ་རེད་ཟེར་ན། ང་རང་ཚོ་གི་ས་མཐོན་པོ་འདི་སྒང་ལ། ཆགས་ནས་བཟུང་སྟེ་ལ་ཁ་ལ་ཟ་རྒྱུ་དེ་ག་འདྲ་ཟ་དགོས་ས་རེད། རྒྱབ་ལ་གྱོན་རྒྱུ་དེ་ག་རེ་གྱོན་དགོས་ས་རེད། ཁ་ལག་འདི་འདྲ་འདྲ་ཅིག་ཟོས། བཟའ་བཏུང་འདི་འདྲ་འདྲ་ཅིག་བྱས་ན་ང་རང་ཚོ་གི་ས་མཐོན་པོ་འདི་འདྲ་ཅིག་གི་ཐོག་ལ་ཚེ་སྲོག་དེ་གནས་ཐུབ་ས་རེད། ཟོན་དེ་གསོ་ཐུབ་ས་རེད། ལྕགས་དེ་འཚོ་ཐུབ་ས་རེད་བསམ་བསམ་འདྲ་བོ་གི་ཐོག་ལ་ད་ཞིབ་འཇུག་ལོ་མང་པོ་ཅིག་ལ་ལོ་བརྒྱ་ཕྲག་མང་པོ་ལ་དེ་འདྲ་ཞིག་བརྟག་དཔྱད་བྱས་ནས། མཐའ་མ་མཐའ་མ་ཨོ་ད་འདི་འདྲ་འདྲ་ཅིག་ཟོས་ན་ང་རང་ཚོ་གི་ས་ཆ་འདི་འདྲ་ཅིག་ལ་འཚོ་གནས་ཐུབ་ས་རེད་བསམ་བསམ་དེ་ཟ་མ་ཁ་ཤས་ཅིག་གཏན་འབེབས་བྱས་ནས་དེ་ཟ་གི་ཡོད་རེད་ད། ད་དཔེར་ན་ཤམ་ཐབས་མ་གསུམ་ཟེར་ཡ་འདྲ་བོ། ཤ་རྒྱ་མ། ད་ནི་མར་དང་ཕྱུ་ར་ཞོ་འོ་མ། གྲོ་མ་མར་ཁུ་རྩམ་པ་ལ་སོགས་པ་འདི་ཚོ་ཟ་གི་ཡོད་རེད་ད། ད་འདི་ཚོ་ཟོས་ན་ང་རང་ཚོ་གི་འཚོ་གནས་ཐུབ་ས་རེད་བསམ་བསམ། དེ་ཚ་ག་རེ་ཟེར་དེ་དེ་ཚོ་རྐྱང་རྐྱང་མེས་པོ་གོང་མ་རྣམས་ཀྱིས་གཏན་འབེབས་བྱེད་དགོས་པ་དེ་ཚོ་དེ་ང་རང་ཚོ་གི་ཡིན་ལུགས་ཚད་ལྡན་བྱས་ནས་ཟ་གི་ཡོད་རེད་ད། དེ་ཡིན་ན་ཡང་ཡང་འཁོར་ལོ་བསྐོར་བསྡད་མཁན་ཁ་ཤས་ཅིག་དང་ཁྲིད་མ་སྒྲོན་བསྡད་མཁན་ཁ་ཤས་ཅིག་གིས། བླ་མ་བླུན་པོ་ཁ་ཤས་ཅིག་དང་སློབ་མ་བླུན་པོ་ཁ་ཤས་ཅིག་ཐུག་ཡོང་དུས། ཨོ་དེ་ཚོ་ཟ་རྒྱུ་མ་རེད་ད། ཤ་ཟོས་ན་ནི། སྐྱེ་བ་སྔ་ཕྱི་དང་འབྲེལ་བ་ཡོད་རེད། ལས་རྒྱུ་འབྲས་དང་འབྲེལ་བ་ཡོད་རེད། སངས་རྒྱས་བྱང་སེམས་དང་འབྲེལ་བ་ཡོད་རེད། དམྱལ་བ་དང་འབྲེལ་བ་ཡོད་རེད། ཞིང་ཁམས་དང་འབྲེལ་བ་ཡོད་རེད་ཟེར། ད་འཇིགས་སྐུལ་བྱེད་ས་ནས་འཇིགས་སྐུལ་བྱེད། བསླུ་བྲིད་བྱེད་ས་ནས་བསླུ་བྲིད་བྱེད་དེ་བཤད་ཡོང་དུས་ནས། ད་ནི་ད་ཡང་སློབ་མ་དེ་ཚོ་འུ་ཅི་ཕོག་ས་ཁུལ་ལུང་ཁུལ་གྱི་ཞིང་འབྲོག་མང་ཚོགས་ཀྱི་རྨོངས་དད་ཅན་དེ་ཚོ་འུ་ཅི་ཕོག་ཡོང་དུས་ནས་ནི། ད་ཤ་ཟ་གི་མེད་ཟེར། རང་རང་སོ་སོ་ཤ་མི་ཟ་བ་མ་ཟད་གཞན་ཟ་མཁན་ཅིག་མཐོང་ཡོང་པ་ཡིན་ན་དེ་ཚོ་ལ་སྡང་དང་འཇིགས་སྐུལ་བྱེད། ངན་སྨྲས་བྱེད། ལས་ཀ་འདྲ་མི་འདྲ་མང་པོ་ཅིག་ལས་བསྡད་ཀྱི་ཡོད་རེད་ད། ད་རང་གི་ཤ་ཟ་གི་མེད་ཟེར། ཤ་མི་ཟ་བ་མ་ཟད་པ་མཁན་ཅིག་གི་སྒོ་ཟོག་ཡང་འཚོ་གི་མེད་ཟེར་ནས། འབྲོག་པའི་གི་འབྲོག་ས་སྟོང་། ཞིང་པའི་གི་ཞིང་ས་སྟོང་། ད་ནི་གྲོང་ཁྱེར་ནང་ལ་འགྲོ་མཁན་ཡང་ག་ཚད་ཡོད། ཡང་མེད་ན་དེ་འདྲ་མེད་པ་ཡིན་ན་ཡང་སྒོ་ཟོག་སེམས་ཅན་དེ་ཚོ་འཚོ་བསྡད་པ་ཡིན་ན་ཡང་ངས་ཤ་ཟ་གི་མེད་ཟེར་མཐའ་གཅིག་ཏུ་ཁོ་ཚེ་གཅིག་ལ་ཁས་ལེན་བྱས་ཚར་ལ་ཡིན་ཟེར་བསྡད་མཁན་ག་ཚད་ཡོད་རེད། ང་རྒྱུས་ཡིན། དེ་ཚོ་རྒྱུས་ཡིན། དངོས་གནས་དྲང་གནས། ད་དེ་འདྲ་ཅིག་ཟེར་ཡོང་དུས་ནས་ད་ནི་ཁོ་ལོ་གཅིག་གཉིས་གཉིས་གསུམ་ཅིག་རེད་ཡོང་དུས་ནས། ད་ས་ཆ་འདི་འདྲ་གཅིག་གི་ཐོག་ནས་ཨོ་ཤ་མ་ཟོས་ན་ད་འདུག་ཐུབ་ས་མ་རེད་བསམ་བསམ་གི་གནས་སྟངས་དེ་སླེབས་པ་རེད། དེ་ནས་ད་ཡང་ཁོ་རང་གི་ཐབས་ཤེས་འདྲ་བོ་བྱས་ནས་ལ་ཕ་ནོ་ཕ་ན་ཅིག་ཤི་ཡོང་ན་ཨེ་དྲག་ཆུ་ཕར་ཕ་ན་ཅིག་ཤི་ཡོང་ན་ཨེ་དྲག་ད་མང་པོ་ཅིག་ལ་སྐྲག་གི་རེད་ད་ཁོ། གཅིག་ན་མི་ཁ་ལ་སྐྲག་གི་རེད། གཉིས་ན་བླ་མ་ལ་སྐྲག་གི་རེད། གསུམ་ན་དགོན་པ་ལ་སྐྲག་གི་རེད། ཁོ་ཡོད་མ་རེད་ད། དེ་ནི་དེ་འདྲ་ལོ་ཁ་ཤས་ཅིག་ལ་བྱས་པ་རེད། ད་ཡང་དེ་འདྲ་ཡང་ད་བསྡད་མི་བསྡད་འདུག་བསམ་བསམ་འདྲ་བོ་དེ་འདྲ་རེད་ཡོང་དུས་ད་སོ་སོའི་གི་གཉེན་ཉེ་འབྲེལ་ཡིན་ན་རེད། ཤ་ཕོ་དགའ་ས་སོ་སོའི་གི་ཁྱིམ་ཚང་ནས་པ་ག་རེ་ཟེར་དེ་ཁ་ཁ་ལ་སོང་མཁན་གི་ད་བུ་བུ་མོ་དེ་འདྲ་ཡོད་པ་ཡིན་ན་དེ་འདྲ་གི་ཁྱིམ་ཚང་ལ་ཟོག་རེ་རེ་གཉིས་རེ་ཅིག་བཤུས་ཤོག་ད་ངའི་སྒོ་ཁ་ལ་ནི་མི་ཁ་ས་ཟས་ཚར་རེད། ཁྱོད་རང་ལ་ངས་ཚ་བཙོས་ཡོང་ཟེར་ཡ་འདྲ་བོ་ཁ་ཤས་ཀྱིས་བཙོས་གི་ཡོད་མེད་མི་ཤེས་ཏེ། ཡིན་ན་ཡང་དེ་འདྲ་ཡང་ལོ་ཁ་ཤས་ཅིག་བྱས་པ་རེད། ད་དེ་ཚོ་གཅིག་ཀྱང་ད་བསྡད་གི་མི་འདུག་བསམ་བསམ་རེད་མི་འདུག་དེ་ནི་སོ་སོ་གིས་ཤེས་པ་རེད། ད་སྔོན་མ་ནང་བཞིན་བྱས་ནས་སྒོ་ཤི་བཞག་ཡོད་རེད། ཁོ་ཡོད་མ་རེད་བསམ་བསམ་དྲན་གི་མ་གཏོགས་པ་ཅན་ཅིག་དེ་ཚོ་ཡག་པོ་མ་རེད་ཟེར་ངས་ཤེས་གི་མེད། ད་ཁོ་ཡོད་མ་རེད། འཚོ་བ་རེད། ད་དེ་ཚོ་ག་རེ་ཟེར་དེ་མི་ཡི་ཚེ་སྲོག་དང་འཚོ་བ་བར་གྱི་འབྲེལ་བ་རེད། དེ་ཧ་ཅང་གི་གནད་འགག་ཆེན་པོ་རེད་ད། འོ་དེ་འདྲ་རེད། ཁོ་ཡོད་མ་རེད་བསམ་བསམ་འདྲ་དེ་འདྲ་རེད། ད་ཆོས་ལུགས་དང་འབྲེལ་བའི་གི་བོད་ཞིང་འབྲོག་གི་འཚོ་བ་ལ་དཀའ་ངལ་ཡོང་གི་འདུག་དང་མི་འདུག་དེ་འདྲ། ད་རུང་ཆེས་དཀའ་ངལ་ཆེ་ཤོས་དེ་ག་རེ་ཟེར་ན། ད་ས་ཞིང་སོ་ནམ་ག་རེ་ཟེར་ཏེ་སྒོ་ཟོག་སེམས་ཅན་གཅིག་ཀྱང་མེད་པ་ཞིག་ནས་ད་གྲོང་ཁྱེར་སོ་སོ་ནང་འགྲོ་མཁན་དེ་ཚོ་རེད། ད་དེ་ཚོ་གི་ག་རེ་ཟེར་ཏེ་ཟོག་ལུད་སེམས་ཅན་དང་ས་ཞིང་སོ་ནམ་སྒོར་མོ་གི་ཐོག་ལ་བཞག་པ་ཅིག་གི་སྒོར་མོ་དེ་ཚོ་ནི། ལོ་དང་ཟླ་བ་ཞག་དང་ཉི་མ་གི་ཐོག་ནས་དེ་ནས་རིམ་པ་བཞིན་དུ་ཟད་འགྲོ་རྒྱུ་རེད། ད་ཁོ་གློག་ལ་གློག་རིན་སྤྲད་གི་རེད། ས་མདོ་ཁ་ཟེར་ས་དེ་ནས་ཆུ་ལ་ཆུ་རིན་སྤྲད་གི་རེད། ཐ་ན་ཆ་སྐོར་ནས་འགྲོ་ས་ཡིན་ཆོད་དེ་སྒོར་མོ་ཆུང་ཆུང་སྤྲད་ནས་འགྲོ་དགོས་གི་རེད། ད་དཀའ་ངལ་འཕྲད་ཡོང་གི་རེད། ཤ་ཟ་དྲན་ཡོང་གི་རེད། མར་ཟ་དྲན་ཡོང་གི་རེད། དེ་ནས་ད་ཤ་ཉོ་བསྡད་རྒྱུ་གི་ཚིགས་དཀར་པོ་རེད་སོང་ཙང་རྩིབ་མ་ཆེན་པོ་མ་རེད་སོང་ཙང་དེ་ཟ། ཤ་ཁུ་ཨེ་ཤོད་དང་ཕག་ཤ་ཟ། ད་ནི་སྣུམ་ཁོག་གི་རིགས་འདྲ་མི་འདྲ་ཕག་ཤ་དང་འདྲ་མི་འདྲ་ཅི་འདྲ་ཡིན་ན་ཤིང་མ་གི་རིགས་ཀྱང་དེ་ཚོ་མར་གི་ཁོ་ཨེ་ཤོད་དང་ནི་ལོ་མང་པོ་ཚོད་ལྟ་བྱས་ནས་ཟོས་པ་རེད་ད། ཞོ་ཉོ་བསྡད་ཀྱི་དེ་ཚོ་འོ་མ་ཉོ་བསྡད་ཀྱི་དེ་ཚོ། ད་དེ་ཚོ་ལ་གོང་ཆེན་པོ་དགོས་རེད། ད་ངོ་མ་བཤད་ཡོང་དུས་དེ་ཚོ་གི་ཤ་གི་ཤ་གོ་ཆོད་ཡོད་མ་རེད། མར་གི་མར་གོ་ཆོད་ཡོད་མ་རེད། ཞོ་ཞོ་གོ་ཆོད་ཡོད་མ་རེད། ད་ང་རང་ཚོ་གི་ཤ་དྭངས་མ་གཅིག་དང་ཞོ་དྭངས་མ། ཟོག་ལུད་སེམས་ཅན་གྱི་འོ་མ་ལ་སོགས་པ་དེ་ཚོ་མར་ཆ་ར་དེ་དྭངས་མ་གཅིག་ཟ་དགོས་ཀྱི་ཡོད་ན། ཤ་རྒྱ་མ་གང་རེ་ལ་སྒོར་མོ་50 60 70 80དེ་འདྲ་རེད། མར་རྒྱ་མ་གང་རེ་ད་ག་རང་རེད། འོ་མ་དང་ཞོ་ལ་སོགས་པ་ད་ཕྱི་ར་ནས་བཟོས་དེ་ལ་ག་ཚད་ཀྱི་གོང་ཆེན་པོ་རེད་དེ་འདུག་ད་དཀའ་ངལ་འཕྲད་ཡོང་གི་རེད། ད་རང་ཡུལ་ལུགས་ལ་ཚུར་ཁ་མ་བསྐོར་རང་བསྐོར་རེད། རང་ཡུལ་ལུགས་ལ་ཚུར་ཅིག་བསྐོར་འོང་དུས། ད་སྤྲོ་ཡུལ་མ་ཁུ་ཙམ་ཅིག་བྱས་ནས། སྤྲོ་ཤུགས་མ་ཟད་ཙམ་ཅིག་བྱས་ནས་ཐལ་མོ་མ་ལྷུང་ཙམ་ཅིག་བྱས་ནས་ད་སླེབས་ཡོང་གི་རེད། ད་དེ་ཚོ་ས་ཡིན་ན་དེ་ང་རང་ཚོ་དངོས་ཡོད་གནས་ཚུལ་རེད། ད་སྐྱག་རྫུན་རྩ་བ་ཉིད་ནས་མ་ཉེས་ཁ་གཡོག་རྩ་བ་ཉིད་ནས་མ་ཡིན་ད། ད་ཁོ་རང་ལ་དཀའ་ངལ་འཕྲད་ཀྱི་རེད། ད་ས་ཞིང་སོ་ནམ་ལ་ཡོད་མ་རེད། ཟོག་སེམས་ཅན་ཟོག་གཅིག་ཉོ་དགོས་ན་སྒོར་མོ་ཁྲི་ཁྲི་རེད། ས་ཞིང་དེ་ག་རང་རེད། ད་ག་འདྲ་བྱེད་དགོས་རེད། ད་དེ་འདྲ་གི་ལྷ་བཞག་གནང་བསྡད་མཁན་དེ་དང་སློབ་གསོ་གཏོང་བསྡད་མཁན་དེ་ཚོ་གིས་དེ་ཚོ་མཐོང་གི་ཡོད་པས། ད་དེ་ཚོ་འགན་ག་འདྲ་ཁུར་གི་ཡིན། བོད་ཞིང་འབྲོག་གི་འཚོ་བ་ལ་ཆོས་ཟེར་ཡ་དེ་གཞན་ལ་ཕན་ཐོགས་བྱེད་ཀྱི་རེད་དང་གནོད་པ་བྱེད་བྱེད་ཀྱི་རེད། ད་ད་ལྟ་དེ་འདྲ་ཡིན་པ་ཡིན་ན་ཆོས་ལུགས་དང་འབྲེལ་བའི་གི་ཐོག་ནས་གནོད་པ་ཡོང་བསྡད་གི་འདུག་དང་ཕན་པ་ཡོང་བསྡད་གི་འདུག་འོ་ངས་དེ་འདྲ་མཐོང་བསྡད་གི་ཡོད་ད། དངོས་གནས་དྲང་གནས་ཡིན། དེ་ཚོ་འོ་མ་ཕོག་ཟེར་གྱི་དེ་འདྲ་ཡིན། ཁྱེད་རང་རྣམ་པ་ཚོ་སློབ་མ་རྣམ་པ་ཚོ་ད་ཕལ་ཆེར་ཁྱི་ཤ་ཤེད་འབུ་དུས་ཧ་ཤ་ཤེད་གོ་ས་ཡོད། དེ་སྔ་དེ་འདྲ་གི་ལས་འགུལ་མང་པོ་ཅིག་སྤེལ་ཚར་རེད། ང་རང་ཚོ་གི་བོད་གླིང་པ་ནང་ལ། གནས་སྟངས་མང་པོ་ཅིག་ཧ་གོ་ཚར་རེད། དེ་ནས་བློན་པོ་ཆ་ན་ག་ཁྲི་མ་བཞེས་ཟེར་དེ་འདྲ་འདྲ་ཅིག་ཆོས་ལུགས་དང་འབྲེལ་བའི། Thanks for watching.